ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་8 པའི་ཚེས་17 ཕྱི་ལོ་2018 ཟླ་བ་9 པའི་ཚེས་27 རེས་གཟའ་ཕུར་བུའི་ཉིན་མ་སུ་རི་བོད་ཁྱིམ་གྱིས་ཟླ་བ་8 པའི་ནང་གི་གནས་ཚུལ་གང་བྱུང་སྙིང་བསྡུས་ཞུ་རྒྱུ་ཡིན་པས་ཚང་མས་གསན་གཟིགས་ཡོང་བ་ཞུ། ཟླ་བ་8 པའི་ཚེས་4 ཉིན། དགེ་རྒན་དང་ཕ་མའི་འདུ་འཛོམས་ཐེངས་གཉིས་པ་དེ་བསྡུ་སྐོང་གནང་བ། ཟླ་བ་8 པའི་ཚེས་15 ཉིན་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་སྲུང་བརྩི་ཞུས་པ། སློབ་གྲྭའི་ཁང་ཚན་ནང་ཁུལ་བར་ལ་དེང་དུས་ཀྱི་གཞོན་སྐྱེས་ཚོས་བོད་ཡིག་ལ་མི་དགའ་ཞེས་པའི་བརྗོད་གཞི་ཐོག་བགྲོ་གླེང་གནང་བ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བའི་ཐོག་ལ། དགེ་བཤེས་ལྷག་རྡོར་ལགས་ཀྱིས་ཉིན་གྲངས་བཞིའི་རིང་ལ་ཟབ་སྦྱོང་བསྐྱངས་གནང་མཛད་པ། ཟླ་བ་8 པའི་ཚེས་4 ཉིན་དགེ་རྒན་དང་ཕ་མའི་འདུ་འཛོམས་ཐེངས་གཉིས་པ་དེ་བསྡུ་སྐོང་གནང་བའི་སྐོར། འཛིན་རིམ་བརྒྱད་པ་ཁ་བརྡའི་སློབ་མ་བསྟན་འཛིན་ཨུ་རྒྱན་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། ཕྱི་ལོ་2018 ཟླ་བ་8 པའི་ཚེས་4 ཉིན། འདི་གར་མ་སུ་རི་བོད་ཁྱིམ་སློབ་གྲྭར་དགེ་རྒན་དང་ཕ་མའི་འདུ་འཛོམས་ཐེངས་གཉིས་པ་དེ་བསྡུ་སྐོང་གནང་བ་དང་། དེ་ཡང་འདུ་འཛོམས་དེ་སློབ་གཉེར་བ་རྣམས་ཀྱི་ཤེས་ཡོན་སྐྱེད་སྲིང་གནང་རྒྱུ་དེ་སློབ་ཁྲིད་གནང་མཁན་གྱི་དགེ་རྒན་ཙམ་མ་ཡིན་པར་སློབ་མ་སོ་སོའི་དོ་བདག་གི་ཕ་མ་ལའང་འགན་འཁྲི་ཡོད་པའི་ཡིད་སྐུལ་གཏོང་བའི་ཆེད་དུ་གཙོ་བོར་དམིགས་ཡོད་པས། ཉིན་དེར་སློབ་གཉེར་བ་རྣམས་ཀྱི་ཤེས་ཡོན་མདུན་སྐྱེད་ཡོང་སླད་སློབ་ཁྲིད་དགེ་རྒན་དང་ཕ་མ་རྣམས་ཀྱི་དབར་སྔར་རྒྱུན་ལས་ལྷག་པའི་བགྲོ་གླེང་ལྷུག་པོ་གནང་ཡོད་ཅེས་ཐུགས་རྗེ་གནང་། ད་ཕ་མའི་གི་ལས་འགན་དེ་འདི་རེད། ད་ཕྲུ་གུ་ཆུང་ཆུང་ག་དེ་ནས་སློབ་སྦྱོང་ལ་མེན་ད་ཁ་སློབ་སྦྱོང་ལ་ཡག་པོ་ཡོང་བའི་ཆེད་དུ་འདི་གི་རེ་བ་རེད། ཨ་ནི་ད་ལྟ་དེ་ཕ་མའི་གི་ཚོགས་འདུ་དེ་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་དགེ་རྒན་དེ་ཚོ་དང་ཕ་མ་ཐུག་འདི་ག་ལ་ཨ་ནི་ཕྲུ་གུ་གི་སྤྱོད་ལམ་དང་སློབ་སྦྱོང་དང་ག་རེ་ཐོག་ལ་ནི་ཧ་གོ་གི་འདུག་བ། ཨ་འདི་ཅི་དེ་འདི་ཡག་པོ་ཞེ་པོ་འདུག་ཨ་ནི་ཕ་མའི་གི་ཆུང་དུས་ག་ནི་རེ་བ་ཁོ་རང་རེ་བ་ཁོ་རང་དེ་ག་རང་རེད། ད་ཕྲུ་གུ་ངའི་ཕྲུ་གུ་དེ་སློབ་སྦྱོང་ཡག་པོ་བྱེད་རོགས་བྱེད་ན། ངའི་ཕྲུ་གུ་དེ་ད་མ་འོངས་པ་ལ་སློབ་སྦྱོང་བྱེད་ནི་མཐར་འཁྱོལ་བ་བྱེད་ནི་ད་ཅིག་ག་རེ་ཐོག་ལ་ཡིན་ནའི་ཡག་པོ་ཡོང་བའི་ཆེད་དུ་ཨ་ནི་འདི་རེ་བ་གཙོ་བོ་དེ་རེད་ཕ་མའི་གི། ལགས་འོང་། ད་ལྟ་མ་སུ་རི་བོད་ཁྱིམ་གྱི་ད་ལྟ་དགེ་རྒན་ཕ་མའི་གི་ཚོགས་འདུ་དེ་ཨ་ནི་དཔེ་ཡག་པོ་འདུག་ཅེས་ཞུ་ཡ་ཡིན། དཔེར་ན་ད་རིང་འདྲ་བོ་ཡིན་ནའི་གནམ་གཤིས་སྐྱོ་པོ་ཞེ་པོ་རེད། ཡིན་ནའི་མི་མང་པོ་ཞིག་སླེབས་བྱས་ཚོགས་འདུ་ཡག་པོ་འདུག་དེ་མ་ཟད་པའི་ད་ང་ལ་ང་ཉམས་མྱོང་ག་རེ་ཟེར་ན་ད་ནི་ཐེངས་དང་པོ་དེ་ཡིན་པ་ལ། མ་སུ་རི་བོད་ཁྱིམ་གྱི་ད་དགེ་རྒན་ཕ་མའི་ཚོགས་འདུ་དེ་ཐེངས་དང་པོ་ཆགས་བསྡད་ཡོད་ས་རེད། དེ་དུས་བཅར་བ་ཡིན། ཨ་ནི་དེ་དུས་བཅར་དུས་ཙམ་པ་ལ་དཔེ་ཡག་པོ་མཐོང་སོང་། དེའི་གི་ཨ་ནི་ཡག་པོ་མཐོང་བྱས་བྱས་དཔེར་ན་ང་རང་འདྲ་བོ་ཡིན་ནའི་མི་མང་མི་གཞན་ལ་ཡ་ཨ་ནི་དེའི་ཚོགས་འདུ་དེ་ལ་ཡ་ངེས་པར་དུ་འགྲོ་དགོས་འདུག་དཔེར་ན་ད་རིང་ཐེངས་དང་པོ་དེ་ལ་ཡ་ངས་ཚོགས་འདུ་ལ་ཡ་བཅར་དུས་ཙམ་པ་ལ་ཡ་ཨ་ནི་ད་དགེ་རྒན་གྱི་མ་དྲི་བ་རེད། དེ་ནང་བཞིན་གྱི་དྲུང་ཆེའི་མ་བཀའ་སློབ་རེད། ཨ་ནི་ཕྲུ་གུ་དང་ཕ་མའི་གི་བར་ལ་ཡ་ཕྲུ་གུ་གི་གནས་སྟངས་རེད། དེ་ནང་བཞིན་གྱི་ཕ་མའི་གི་ཕྲུ་གུ་ལ་ཡ་ག་རེ་བྱེད་དགོས་འདི་ཆ་ཚང་ཅིག་དགེ་རྒན་མཉམ་དུ་བཀའ་མོལ་བྱུང་དུས་ཙམ་པ་ལ་ཡ་ཨ་འདི་དཔེ་མི་སྲིད་ཡག་པོ་བྱུང་ཟེར་ཞུ་འདོད་བྱུང་སོང་། མ་ཟད་པའི་ཨ་ནི་ང་རང་ཡིན་པས་ནས་དཔེར་ན་ད་ཉིན་འགྲོ་བས་ནས་ཨ་ནི་ཚོགས་འདུའི་རྗེས་ལ་ཡ་མི་མང་ཚོ་ཐུག་འཕྲད་པས་ནས་ཨ་ནི་མ་སུ་རི་བོད་ཁྱིམ་གྱི་དགེ་རྒན་ཕ་མའི་ཚོགས་འདུ་ལ་ཡ་ང་ཚོ་ངེས་པར་དུ་བཅར་དགོས་འདུག་འདི་བཅར་བ་ཡིན་ན་ང་རང་ཚོ་ལ་སློབ་སྦྱོང་དམིགས་བསལ་གྱི་སློབ་སྦྱོང་རག་གི་འདུག་ཅེས་ནས་ཞུས་པ་གཞིར་བཟུང་གིས་ད་རིང་ཡང་བཅར་བ་ཡིན་ཟེར་ཞུ་བ་ཡིན། ཐུགས་རྗེ་གནང་། སྔོན་མ་དང་མ་འདྲ་བ་ག་རེ་བྱས་ལབ་ན། སློབ་སྦྱོང་ཐོག་ནས་ཕྲུ་གུ་དཔེ་ཡར་རྒྱས་འགྲོ་ཤག་བསམ་འདུག་ར། ཨ་ནི་སྤྱིར་བཏང་ནས་སྒྲིག་འཛུགས་དང་དེ་ཚོ་ག་འདྲའི་ཕྱོགས་ནས་ཡག་པོ་འདུག་བསམ་གྱི་འདུག་གཞན་པ་ད་ལས་མི་འདུག་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་རྣམ་རྒྱལ་ཡིན། ཕྲུ་གུ་གུང་སེང་སླེབས་པའི་སྐབས་ལ་ད་སྤྱིར་བཏང་ང་རང་འཚོ་བ་འགྲོ་དེ་ཟ་ཁང་ཟིན་མཁན་ཅིག་ཡིན། དེ་ཡིན་ཙང་ད་ཕྲུ་གུ་ལ་དོ་སྣང་གང་མང་མང་བྱེད་ཀྱི་ཡོད། ཨ་ནི་ཞོགས་ཀས་ཕྲུ་གུ་སློབ་སྦྱོང་བྱེད་ཀྱི་འདུག་མི་འདུག་ཅིག་ལྟ་ཡ་དང་། ཨ་ནི་དེ་མཉམ་དུ་ཡང་ཨིབ་ནིང་ལ་སློབ་སྦྱོང་བྱེད་ཀྱི་ཡོད་དམ་མེད་འདིའི་སྒང་ལ་དོ་སྣང་བྱེད་ཀྱི་ཡོད། ཡིན་ནའི་ད་དེའི་ཆབས་ཅིག་མཉམ་དུ་ཡང་སློབ་སྦྱོང་ཁ་ས་དེ་སི་པོར་ཊི་གི་འདིའི་སྒང་ལ་ཡང་རྩེ་བཅུག་ཡོད་ལབ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་རིང་འདི་འདི་རེད། དེ་རིང་འདུ་འཛོམས་འདི་ཕ་མ་དང་དགེ་རྒན་གྱི་འདུ་འཛོམས་འདི་རེད། ཨ་ནི་དམིགས་བསལ་གྱི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ད་ལྟའི་དུས་ཚོད་ལ་ཨ་ནི་ཕ་མ་ཤུགས་ཆེ་དེ་རྒྱ་གར་ནང་ལོགས་ཡོད་པའི་གི་འདི་ཆགས་དུས་ནས་ཨ་ནི་འདི་ང་ཚོའི་འདུ་འཛོམས་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨ་ནི་དེ་རིང་འདི་ང་ཚོ་གི་ཕ་མ་རྣམ་པ་ཚོ་ལ་མར་ཕེབས་རོགས་བྱེད་ང་ཚོ་གི་འདི་སྔོན་ལ་ཞུས་བསྡད་ཡོད། ཨ་ནི་འདི་བདེ་དོན་ལས་ཁུངས་བརྒྱུད་ནས་ཨ་ནི་ཕ་མ་རྣམ་པ་ཚོ་ལ་ཨ་ནི་མར་ཞུས་ནས་ཨ་ནི་དེ་རིང་འདི་ཕ་མ་ཚོ་ཡག་ཐག་ཆོད་མང་ཐག་ཆོད་ཅིག་ཕེབས་ཤག་ཨ་ནི་འདི་ང་ཚོ་གི་དེ་གལ་ཆེན་པོ་ཞེ་པོ་ཞིག་ཆགས་ཀྱི་ཡོད། གང་ཡིན་ཟེར་ན། ཕྲུ་གུ་གི་ཨ་ནི་སློབ་སྦྱོང་སྒྲིག་འཛུགས་གཙང་སྦྲ་འདི་ཚོ་ཚང་མ་ལོ་ཡར་རྒྱས་བཏང་ཡས་འདི་ཨ་ནི་དགེ་རྒན་ཙམ་མ་ཡིན་པ་ཨ་ནི་ཕ་མ་ཚང་མས་ཀྱི་གཉིས་ཕྱོགས་ཀྱི་ལས་འགན་ཆགས་བསྡད་ཀྱི་རེད། འདི་གཅིག་གི་ཨ་ནི་ང་ཚོས་འདི་དེ་རིང་གི་འདུ་འཛོམས་འདི་ཨ་ནི་ཕེབས་རོགས་བྱེད་འདི་ཞུས་ཡོད་ད་ཡིན། སོ། རེད། ད་བུ་མོ་ཁྱེད་རང་གིས་ད་ལྟ་བཀའ་འདྲི་གནང་བ་གཞིར་བཟུང་རེད། ད་སྔར་དང་མི་འདྲ་བའི་ཚོར་སྣང་ཟེར་དུས། ད་རེད། ང་ཡང་ཆ་བཞག་པ་ཡིན་ན་ད་དེ་དགེ་རྒན་ཟེར་ནས་མི་འདུག་ངའི་སློབ་གྲྭའི་ད་ག་རང་རེད། དེ་ནས་དགེ་རྒན་བྱས་ནས་ད་མི་ཚེ་འདི་སྐྱེལ་མོ་ཆ་ཚང་དེ་སྐྱེལ་བསྡད་པ་རེད། ད་དེ་འདྲ་ཡིན་དུས་ཙང་ལ་ཡང་སྔོན་མ་ལ་ཆ་བཞག་པ་ཡིན་ན་ང་ཚོའི་ཕྲུ་གུ་དེ་ཚོ་ཆ་ཚང་རེད་ཅིག་ད་མང་ཆེ་ཟེར་ན་མི་འགྲིག་གི་འདུག་ད་བརྒྱ་ཆ་དེ་སྐྱེལ་མོ་ཟེར་ནས་70 80ཅིག་བོད་རང་ནས་རེད། དེ་འདྲ་ཡིན་དུས་ཙང་ལ་ཕྲུ་གུའི་ཕ་མ་ཡིན་ཟེར་ནས་ལམ་རྐྱང་དེ་འདྲས་དེ་ལམ་རྐྱང་སྐོང་ཆོག་ཆོག་ཅིག་དང་། ཨ་ནི་ཕྲུ་གུའི་གི་ཅིག་གི་གནས་སྟངས་སྐོར་ལ་སྐད་ཆ་དྲི་ས་དམིགས་བསལ་གང་ཡང་ཡོད་མ་རེད། ད་ད་ལྟའི་རེ་ཡིན་པ་ཡིན་ན་བོད་ནས་ཡོང་མཁན་ཕྲུ་གུ་དེ་གའི་ད་ཅིག་བོད་ནས་བཀག་དེ་འདྲ་ཡིན་དུས་ཙང་ལ་བོད་ནས་ཡོང་མཁན་ཕྲུ་གུ་ཉུང་ཉུང་ཞིག་ཆགས་དུས་ཙང་ལ་ཡ། ད་གཡས་གཡོན་གྱི་ཕྲུ་གུ་ཚོ་ལ་ཡ་གོ་སྐབས་སྤྲད་ན་ཟེར་ནས་ད་གཡས་གཡོན་མང་པོ་ཞིག་ཅིག་ནས་ཕྲུ་གུ་དེ་ཚོ་ཕེབས་བསྡད་ཡོད་རེད་བ། ད་ཕྲུ་གུ་ཐག་རིང་རིང་ཚོ་ད་ཕ་མ་ཕེབས་ཐུབ་ཀྱི་ཡོད་མ་རེད། དེ་ལས་ཐག་ཉེ་ཚོ་གང་ག་ཕེབས་བསྡད་ཀྱི་ཡོད་རེད། དེ་འདྲའི་ཕེབས་པ་གཞིར་བཟུང་གིས་ཨ་ནི་ཅིག་ཕེབས་པ་ཙམ་མ་ཡིན་པར་ཕ་མ་ཚོས་དངོས་གནས་ད་དོན་གཉེར་ཆེན་པོའི་ཐོག་ནས་འདི་འདྲའི་སོ་སོའི་སྤུ་གུའི་སྐོར་ལ་ཡ་སློབ་གྲྭའི་ནང་ལ་ཡིན་ནའི་འདྲ། ཁྱིམ་ཚང་ནང་ལ་ཡིན་པ་ཡིན་ནའི་འདྲ། ནམ་རྒྱུན་བྱེད་སྟངས་ག་འདྲས་ཡོད་མེད་སྐད་ཆ་དྲི་ག་ཡོང་ཡ་ལ་དཔེ་དོ་སྣང་ཆེན་པོ་བྱས་ནས་བྱེད་ཀྱི་འདུག་འདི་ཡིན་དུས་ཙང་ངས་དངོས་གནས་ད་བོད་ཁྱིམ་གྱི་ལས་བྱེད་ཅིག་ཡིན་པའི་ཆ་ནས་ཚོར་སྣང་ཆེན་པོ་བྱུང་། འོ་དེ་འདྲས་ཡིན་དུས་ཙང་ལ་ཡ་ད་སླད་ཕྱིས་སུ་ཡིན་པ་ཡིན་ནའི་འདྲ། མུ་མཐུད་ནས་ཨ་ནི་ཅིག་སྤྱིར་སྤུ་གུ་དེ་གས་ང་ཚོ་བོད་པའི་སོན་རྩ་ཙམ་མ་ཟད། ཨ་ནི་སྤུ་གུ་དེ་རང་ཉིད་ཀྱི་སྤུ་གུ་ཡིན་དུས་ཙང་ལ་ཡ། འདིའི་ཐོག་ལ་ཡ་དངོས་གནས་ད་ཅིག་ད་གིན་ང་ཚོ་སྐུ་ངོ་དྲུང་གཞོན་གྱིས་གསུངས་སོང་། ངས་ད་ཅིག་ག་རེ་ཟེར་དགོས་རེད། ཕ་མ་ཚོ་ལ་ཡ་དྲན་སྐུལ་དེ་གས་མ་བཟོས་ནས་ད་གིན་གསུང་རྒྱུ་དེ་དྲན་སྐུལ་སོར་ཞུས་པ་ཡིན་ན། སྤུ་གུ་ཚོ་ལ་ཡ་ཅིག་རྔན་པའི་རིགས་དེ་འདྲས་དང་ཕྱག་དངུལ་དེ་མང་དག་བྱེད་ཀྱི་འདུག་འདི་མང་དྲགས་དུས་ཙང་ལ་ཡ་སྤུ་གུ་ལ་ཡ་ཕན་ཡག་གི་ཚབ་ལ་གནོད་ཀྱི་འདུག་བ། གཅིག་ནས་གལ་ཆེ་ཤོས་སློབ་སྦྱོང་ལ་གནོད་འགྲོ་གི་འདུག་གཉིས་ནས་སྒྲིག་འཛུགས་ལ་གནོད་ཀྱི་འདུག་ཨ་ནི་ད་གལ་ཆེ་ཤོས་གཅིག་ལ་ཡ་སྤུ་གུའི་འཕྲོད་བསྟེན་མེད་པ་བཟོ་གི་འདུག་ད་རེས་ཀྱི་ཟས་རིགས་ནི་མང་ཆེ་ད་དུག་རྫས་རྐྱང་རྐྱང་གི་ཅིག་འདྲེས་སྦྱོར་བྱེད་མགྱོགས་ཡིན་དུས་ཙང་ལ་ཡ། ད་སྤུ་གུ་ཚོས་ནི་ཨ་ནི་འོ་དེ་འདྲས་ཀྱི་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་སྤུ་གུ་ནད་པ་མང་པོ་ཆགས་འགྲོ་གི་འདུག་དེ་འདྲས་ཡིན་དུས་ངས་ཕ་མ་ཚོ་ལ་རེ་སྐུལ་ཞུ་ཡ་ལ་ཡ། ད་དངོས་གནས་སྤུ་གུ་ཚོ་ལ་ཡང་ཕྱག་དངུལ་རྩིས་གཞི་དེ་གང་ཉུང་ཉུང་ཞིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། གང་ཡིན་ཟེར་ན། སྤུ་གུ་དེ་གས་ལ་ཡ་ཟ་ཡག་བཏུང་ཡག་ད་ཅིག་ཁྱིམ་ཚང་གཞུང་གི་ཞལ་ལག་ལ་བལྟས་པ་ཡིན་ན་དངོས་གནས་ད་དཔེ་སྤུ་གུ་ལ་ཡ་དཔེ་གྲ་རྒྱས་དྲགས་མེད་ནས་སྐྱོ་པོ་དེ་འདྲས་ཅི་ཡོང་མ་ཟེར་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ངའི་བསམ་ཚུལ་དེ་གས་མ་ཟེར་དེ་འདྲས་ཅིག་ཡིན། ཐུགས་རྗེ་ཆེ། ཟླ་བ་8པའི་ཚེས་15ཉིན་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་སྲུང་བརྩི་ཞུས་པའི་སྐོར། འཛིན་རིམ་8པ་ཀ་སྡེའི་སློབ་མ་བསྟན་འཛིན་འཛོམས་པ་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། ཟླ་བ་8པའི་ཚེས་15ནི་རྒྱ་གར་གྱི་ཡུལ་མི་རྣམས་ལ་ཆེས་དམིགས་བསལ་གྱི་ཉིན་མོ་ཞིག་ཡིན། ཉིན་དེར་དགེ་ལས་སློབ་མ་རྣམས་ཀྱིས་འཕགས་བོད་གཉིས་ཀྱི་རྒྱལ་གླུ་མཁའ་དབྱིངས་སུ་འཐེན་པ་དང་། འབྲིང་རིམ་སློབ་མས་རྒྱལ་ཁབ་གཅེས་སྤྲས་ཀྱི་གཞས་སྣ་ཁག་ཅིག་གྱེར་སོང་། དེ་ནས་དྲུང་ཆེ་མཆོག་གིས་ཉིན་འདི་དང་སྟབས་བསྟུན་ནས་སློབ་ཕྲུག་རྣམས་ལ་ང་ཚོས་རྒྱ་གར་དུ་གྱར་བའི་དེའི་ཆབ་སྲིད་ཀྱི་གནས་བབ་ལ་བརྟེན་ནས་ཡོང་བ་ཞིག་ཡིན་པས། རང་བཙན་གྱི་ཉིན་མོ་འདི་ང་ཚོ་ལའང་ཡོང་རྒྱུ་ཡོད་པ་ཞིག་ཡིན་པས། ང་ཚོས་ད་ལྟ་ནས་སྐུ་ལས་བསྐྱོན་དགོས་པའི་ཕན་རླབས་ཆེ་བའི་བཀའ་སློབ་བཟང་པོ་ཕེབས་གནང་སོང་ཞེས་ཐུགས་རྗེ་གནང་། སློབ་གྲྭའི་ཁང་ཚན་ནང་ཁུལ་བར་ལ་དེང་དུས་ཀྱི་གཞོན་སྐྱེས་ཚོས་བོད་ཡིག་ལ་མི་དགའ་ཞེས་པའི་བརྗོད་གཞི་ཐོག་བགྲོ་གླེང་གནང་བའི་སྐོར། འཛིན་རིམ་7པ་ཁ་བརྡའི་སློབ་མ་བསྟན་འཛིན་དཔལ་མོ་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། ཕྱི་ལོ་2018ཟླ་བ་8པའི་ཚེས་16ཉིན་འདི་གའི་སློབ་གྲྭ་རུ་གཞི་རིམ་བོད་དགེ་རྣམས་ཀྱི་འགོ་ཁྲིད་འོག་སློབ་གྲྭའི་ཁང་ཚན་ནང་ཁུལ་བར་ལ་དེང་དུས་ཀྱི་གཞོན་སྐྱེས་ཚོ་བོད་ཡིག་ལ་མི་དགའ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ལྷུག་པོ་ཞིག་གནང་སོང་། དེ་ཡང་བརྗོད་གཞི་འདི་གཞི་འཛིན་གྱིས་བགྲོ་གླེང་ལྷུག་པོ་གནང་བ་གང་ཞིག་ལ་དམིགས་བསལ་དུ་དགག་ཕྱོགས་སུ་གནང་བའི་སློབ་ཕྲུག་རྣམས་ཀྱིས་དེང་དུས་ཀྱི་གཞོན་སྐྱེས་ཚོ་བོད་ཡིག་ལ་དགའ་ཞེན་ཤུགས་ཆེ་ཡོད་ཚུལ་སྐོར་མང་དག་ཞིག་གསུངས་སོང་ཡང་། སྒྲུབ་ཕྱོགས་པ་རྣམས་ཀྱིས་དོན་དངོས་ཀྱི་གནས་སྟངས་རྣམས་རྗེན་ཆར་དུ་བཀོད་གནང་སོང་། བཀའ་དྲིན་ཆེ། ཆོས་ལུགས་ལ་མ་དད་པའི་བཟང་སྤྱོད་དང་འབྲེལ་བའི་ཐོག་ལ། དགེ་བཤེས་ལྷག་རྡོར་ལགས་ཀྱིས་ཉིན་གྲངས་བཞིའི་རིང་ལ་ཟབ་སྦྱོང་བསྐྱངས་གནང་མཛད་པའི་སྐོར། འཛིན་རིམ་7པ་ཁ་བརྡའི་སློབ་མ་བསྟན་འཛིན་འཆི་མེད་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། ཕྱི་ཟླ་8པའི་ཚེས་28ནས་ཚེས་31བར་བོད་གཞུང་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་དགེ་ལས་སློབ་མ་རྣམས་ལ་རེས་མོས་བཞིན་ཉིན་གྲངས་བཞིའི་རིང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བའི་ཐོག་ལ་ཟབ་སྦྱོང་སྤུས་དག་ཞིག་གནང་སོང་། དེ་ཡང་དགེ་བཤེས་ལགས་ཁོང་གིས་དེ་ལྟར་མི་ཚེའི་འཚོ་བ་དངོས་དང་སྦྱར་ནས་ཁ་གསལ་གོ་བདེའི་ངང་ནས་འགྲེལ་བཤད་ཧ་ཅང་ལེགས་པོ་ཞིག་བསྐྱོན་གནང་སོང་བས། དགེ་བཤེས་ལགས་ཁོང་ལ་དགེ་ལས་སློབ་མ་ཡོངས་ཀྱི་ཚབ་ཞུས་ནས་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། བཀའ་དྲིན་ཆེ། འདི་དང་ཆབས་ཅིག་ཐེངས་འདིའི་ད་རེས་གསར་འགྱུར་སྙན་སྒྲོན་ཞུས་ཟིན་པས། རྣམ་པ་ལྷན་རྒྱས་ཀྱིས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་བ་དང་སྦྲགས། སླད་མ་བརྗེད་པར་སྐུ་གཟུགས་ལ་ཐུགས་ཅག་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ།